འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ལ། རྒྱ་གར་རྡོ་རྗེ་གླིང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་དེ་ངས་དེ་ད་ལྟ་ཕལ་སྐད་ཀྱི་བརྡ་སྤྲོད་དེབ་གསུམ་བྲིས་ཡོད། དེབ་རེ་རེ་ལ་ཤོག་གྲངས་300 300 300། ཁྱོན་བསྡོམས་ནས་ཤོག་གྲངས་900ཙམ་ཡོད་རེད། ཨ་ནི་ད་འདི་ཁྱེད་རང་ཚོ་གལ་སྲིད་རྡ་རམ་ས་ལ་ལ་བཞུགས་ཀྱི་ཡོད་ན། ཨ་ནི་Tibet Book Store McLeodganj ལ་རག་གནང་གི་རེད། ཡང་གལ་སྲིད་ཁྱེད་རང་ཚོ་བལ་ཡུལ་ལ་བཞུགས་ཀྱི་ཡོད་ན། Tibet Book Store Thamel། Tibet Book Store Thamel ལ་རག་གནང་གི་རེད། དེ་ནས་ད་རྡོ་རྗེ་གླིང་ལ་བཞུགས་ཀྱི་ཡོད་ན། ཨ་ནི་ད་ལྟ་Himalayan Museum ད་ལྟ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་འགྲེམས་སྟོན་ཁང་དང་། ཨ་ནི་ཅའུ་ར་སྟ་ལ་ཡོད་པའི་Oxford Book Store ལ་རག་གནང་གི་རེད། དེ་ནས་ངས་ཁ་སང་ཨ་མི་རི་ཀ་ལ་དེབ་གཅིག་བཏང་པ་ཡིན། དེབ་གཅིག་བཏང་པ་ཡིན། དེབ་ག་གི་རེད་ཟེར་ན་གླེགས་བམ་གསུམ་པ་དེ་རེད། The third volume། གླེགས་བམ་གསུམ་པ་འདི་གྲམ་750འདུག་གྲམ་750སྦྲག་ཐོག་ནས་བཏང་པའི་སྐབས་ལ། ད་འདི་གནམ་གྲུ་ལ་བཏང་ཡ་རེད། གནམ་གྲུ་ལ་བཏང་པ་ཡིན་ན་ཉི་མ་20དང་30འི་བར་ལ་ཨ་མི་རི་ཀ་ལ་འབྱོར་གི་རེད་ཟེར་གི་འདུག་དེ་ནས་སྦྲག་གླ་ག་ཚོད་གནས་སོང་ཟེར་ན། སྦྲག་གླ་1500ཡིན་ན་དེ་འདྲ་ཅིག་གནས་སོང་། དེ་ནས་ཡང་ད་ལྟ་ཨ་རི་ལ་ཡོད་པའི་ངའི་སློབ་ཕྲུག་ཅིག་གིས་དེབ་གླེགས་བམ་དང་པོ། གླེགས་བམ་གཉིས་པ། གླེགས་བམ་གསུམ་པ། གསུམ་ཆ་དགོས་ཡོད་ཟེར་ནས་ང་དེ་རིང་སྦྲག་ཁང་ལ་བཏང་ག་ཕྱིན་པ་ཡིན་པ། ཨ་ནི་དེབ་གསུམ་བཏང་པའི་སྐབས་ལ་ག་ཚོད་རེད། 2779། 2779ཞེ་དྲག་གི་ཁེ་བ་འདུག་བྱས་ཙང་ད་ཁྱེད་རང་ཚོ་ད་ལྟ་ཕྱི་རྒྱལ་ལ་བཞུགས་མཁན་དེ་འདྲའི་མི་ཚང་ལྔ་དྲུག་དེ་འདྲས་གཟིགས་འདོད་ཡོད་མཁན་ཡོད་པ་ཡིན་ན། ཨ་ནི་དེབ་གཅིག་ལ་མངགས་པ་ཡིན་ན། ཨ་ནི་སྦྲག་གླ་ཞེ་དྲག་གི་ཁེ་བ་འདུག་བྱས་ཙང་ད་གལ་སྲིད་ཁྱེད་རང་ཚོ་ལ་དགོས་གནང་གི་ཡོད་ན། ཨ་ནི་མི་ཚང་ཁ་ཤས་ཅིག་མཉམ་དུ་དེབ་མཉམ་དུ་མངགས་གནང་པ་ཡིན་ན། ཨ་ནི་ཞེ་དྲག་གི་གོང་ཁེ་བ་ཡོང་གི་འདུག་ཞུ་ཡ་ཡིན། ད་འདི་རེད། དེ་ནས་ད་འདི་པ་ལ་ཡུལ་མི་མང་ཆེ་བ་དེབ་ད་ག་རང་བེད་སྤྱོད་བྱས་བྱས། བོད་སྐད་དང་བོད་ཡིག་སྦྱང་གནང་གི་ཡོད་རེད། དཔེ་ཆ་ཀློག་ཡ་དང་ཚང་མ། ད་ཁྱེད་རང་ཚོ་གལ་སྲིད་ངའི་དྲ་སྒམ་འདི་ལ་སྔོན་མ་ནས་གཟིགས་ཀྱི་ཡོད་ན། ཨ་ནི་ཁྱེད་རང་ཚོ་ད་མཁྱེན་གྱི་ཡོད་རེད་པ། འདི་འདྲ་བྱས་བྱས་ད་ག་རེ་ཞུ་ཡ་ཡིན་ཟེར་ན། ད་ལྟ་ཁེ་ན་ཌ་དང་ཨ་མི་རི་ཀ་ལ་བཞུགས་མཁན་འདི་འདྲའི་མི་ཚང་ལྔ་དྲུག་མཉམ་དུ་དེབ་མངགས་གནང་པ་ཡིན་ན། སྦྲག་གླ་ཞེ་དྲག་གི་ཁེ་བ་འདུག་ཞུ་ཡ་ཡིན། འདི་བྱས། ཨ་ནི་དེ་འདྲའི་དེབ་བཏང་པའི་སྐབས་ལ་ངས་དག་ཆ་དཔེ་ཡག་པོ་རྒྱབ་ཀྱི་ཡོད། སྤྱིར་བཏང་ནས་དེབ་འདི་སིལ་པེག་རེད། འདི་ནང་ལ་ཆུ་འཛུལ་ས་ཁོ་རང་ཡོད་མ་རེད། འདིའི་སྒང་ལ་ངས་སྐྲག་ཤོག་གི་བཏུམ་བྱས་གཟབ་གཟབ་སིག་སིག་བྱས་བྱས་ངས་བཏང་གི་ཡོད། བྱས་ཙང་ཁྱེད་རང་ཚོ་ལ་དེ་འདྲའི་ག་རེ་ཞུ་དགོས་རེད། ད་ཁྱེད་རང་ཚོ་ད་བོད་སྐད་མཁྱེན་མཁན་ཡོད་སྲིད་ཀྱི་རེད། མ་མཁྱེན་མཁན་ཡོད་སྲིད་ཀྱི་རེད། དེ་ནས་སྤུ་གུའི་སྐབས་ལ། སྤུ་གུ་ཡར་འཚར་ལོངས་བྱུང་པའི་སྐབས་ལ། བོད་སྐད་སྦྱངས་པའི་སྐབས་ལ། ཕྱི་རྒྱལ་མི་ཚོ་ལ་རྒྱུ་མཚན་དྲང་ཡ་ཡོད་ན་ཁོ་ཚོ་དགའ་པོ་ཞེ་དྲག་བྱེད་ཀྱི་རེད། ད་བོད་པའི་ལུགས་སྲོལ་ནང་བཞིན་བློ་འཛིན་བྱེད་བཅུག་པ་ཡིན་ན་རྩ་བ་ཉིད་ནས་དགའ་པོ་བྱེད་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་ངས་དེ་བརྡ་སྤྲོད་རེ་རེ་གཉིས་རེ་རྒྱུ་མཚན་དང་ལྡན་པ་འགྲེལ་བཤད་བརྒྱབ་བཞག་ཡོད། ད་ལྟ་རྡ་རམ་ས་ལ་ནས་ང་ལ་དེ་འཕྲིན་འདི་འདྲ་འབྱོར་ཡོང་གི་འདུག་དེབ་གསུམ་པ་དེ་ག་དུས་ཡོང་གི་རེད། དེབ་དང་པོ་དང་གཉིས་པ་དེ་ཕན་ཐོགས་པོ་ཞེ་དྲག་བྱུང་། གསུམ་པ་དེ་ང་ཚོ་ལ་དགོས་ཀྱི་ཡོད་ཟེར་མཁན་དེ་འདྲའི་འཕྲིན་བཏང་གནང་མཁན་འདུག་བྱས་ཙང་དེབ་ཡག་པོ་ཡོད། ཁྱེད་རང་ཚོ་འདི་ལ་ཐེ་ཚོམ་གནང་དགོས་ཡ་མེད། ཨ་ནི་གལ་སྲིད་ཁྱེད་རང་ཚོ་ལ་དེབ་འདི་དགོས་གནང་གི་ཡོད་ན། ཨ་ནི་ཡུ་ཊུབ་ཁ་བྱང་ད་ག་རང་ནས་ཐོག་ནས། དྲ་སྒམ་གྱི་ཁ་བྱང་ད་ག་རང་ཐོག་ལ་ཁྱེད་རང་ཚོས་འཕྲིན་བཞག་གནང་པ་ཡིན་ན། ཨ་ནི་དེ་གཞིར་བཟུང་ངས་ཁྱེད་རང་ཚོ་ལ་ཕྱག་དེབ་བསྐུར་ཐུབ་ཀྱི་རེད། ད་འདི་འདྲ་བྱེད་ཅིང་ང་རང་གི་དེབ་ཁྱབ་བསྒྲགས་བྱེད་ཡག་གི་ཆེད་དུ་ངས་དེ་ད་ལྟ་འདི་བརྙན་ཐུང་འདི་བཟོས་བསྡད་ཡོད། ད་འདི་ང་རས་ཁྱབ་བསྒྲགས་མ་བྱས་པ་ཡིན་ན་ཡང་འདི་ཁྱབ་བསྒྲགས་བྱེད་མཁན་གཞན་དག་ཡོད་མ་རེད་པ། དེབ་ཡག་པོ་ཡོད་ན་ཡང་འཛམ་བུ་གླིང་མི་མང་ཆེ་བ་འདི་ཁྱབ་བསྒྲགས་བྱེད་མཁན་མ་བྱུང་ན་ཨ་ནི་དེབ་འདིའི་སྐོར་ལ་མཁྱེན་རྟོགས་གང་ཡང་ཡོང་གི་མ་རེད་པ། བྱས་ཙང་ངས་འདི་ཁྱེད་རང་ཚོ་ལ་དེབ་འདི་གསལ་བསྒྲགས་བྱེད་ཡག་གི་ཆེད་དུ་བརྙན་ཐུང་འདི་བཟོས་པ་ཡིན། འདི་ད་འདི་ངའི་འཛིན་ཁང་རེད། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་། རྡོ་རྗེ་གླིང་ལ་ཡོད་པའི་ཨ་ནི་བོད་སྐད་བོད་ཡིག་སྦྱང་སའི་བསྟི་གནས་ཅིག་རེད། ད་དེ་ལ་ང་དེ་ལོ་24་བོད་སྐད་བསླབས་པ་ཡིན། ལོ་24། ཨ་ནི་ཕྱི་རྒྱལ་བ་དང་ཡུལ་མི་སློབ་གྲྭ་ལ་འགྲོ་མཁན་སྤུ་གུ་ཆུང་ཆུང་ཚང་མ་ལ་བོད་སྐད་བསླབ་ཡག་གི་སྐལ་པ་བཟང་པོ་བྱུང་། ཨ་ནི་ལོ་25་བོད་སྐད་བསླབས་པའི་རིང་ལ་སོ་སོའི་སྐད་ལ་ཞིབ་འཇུག་བྱས་རྗེས། ཨ་ནི་ལོ་24་རྗེས་ལ་དེབ་འདི་གསུམ་བྲིས་ཐུབ་ཙམ་བྱུང་། ཨ་ནི་ཁྱེད་རང་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། འདི་འདྲ་བྱས་རྗེས་ད་རིང་གི་བརྙན་ཐུང་འདི་འདིར་མཚམས་བཞག་གི་ཡིན། ཨ་ནི་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་།